ད་དེ་ནས་ཡང་སྤྱིར་བཏང་གི་བླ་མ་50་པ་དེ་ལ་ཡང་ལེགས་སྦྱར་གྱི་རྒྱ་དཔེ་གཅིག་དང་། ཨ་ནི་རྒྱ་ནག་གི་སྐད་དུ་བསྒྱུར་བའི་དཔེ་གཅིག་དང་། བོད་སྐད་དུ་བསྒྱུར་བའི་དཔེ་གཅིག་བྱས་བྱས། དཔེ་མི་འདྲ་བ་གཙོ་བོ་གསུམ་ཡོད་བསྡད་པ་འདུག་སེ་རེད། ད་ལེགས་སྦྱར་རྒྱ་དཔེ་དེའི་སྐོར་དེ་ང་ཚོས་རྗེས་ལ་ཡང་ཞུ་ཡག་བྱས་རེད་བ། དེ་རིང་ཞུ་མ་དགོས་བྱས། ད་སྔོན་ལ་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་འགྱུར་དེ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། རྒྱ་ཡིག་གི་ཐོག་ལ་ཡིན་ན་ཡང་བླ་མ་50་པ་ཞིག་འགྱུར་རྙིང་པ་ཞིག་ཡོད་བསྡད་པ་རེད། དེའི་འགྱུར་རྙིང་པ་དེ་ག་པར་བཞུགས་ཡོད་རེད་ཟེར་ན། ད་ལྟ་དཔེར་ན་大藏经ཟེར་ཡོད་རེད་པ། འོ་ད་དེའི་དབང་དུ་བྱས་པ་ཡིན་ན་དེའི་གི་ཆོས་ཚན་ཆིག་ཁྲི། མ་རེད་ད། 1687་པའི་ནང་ལོགས་ལ་ཡང་བཞུགས་བསྡད་པ་རེད། ཆོས་ཚན་གྱི་ཨང་གྲངས་དེ་1687་པ་ཡིན་པ་རེད། ད་དེའི་མཛད་པ་པོ་དེ་ཡང་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ཞེས་བྱས་བྲིས་གནང་ཡོད་རེད། ད་དེ་རྒྱ་སྐད་ཐོག་ལ་བསྒྱུར་མཁན་དེ་སུ་རེད་ཟེར་ལབ་ཡིན་ན། བསྒྱུར་མཁན་དེ་ཨ་ནི་日称ཟེར། 日称ལབ། 日称ཟེར་ཡ་དེ་ད་བོད་སྐད་ནང་བསྒྱུར་བ་ཡིན་ན་ཉི་མ་གྲགས་པ་ཟེར་ཡ་འདྲ་པོ་ཅིག་ཡིན་པ་འདྲ། ང་རང་ཚོ་ཟླ་བ་གྲགས་པ་དང་ཉི་མ་ཟླ་བ་གྲགས་པ་ཡོད་རེད་པ། འོ་དེ་ནང་བཞིན་བྱས་ཏེ་ཉི་མ་གྲགས་པ། ཉི་མ་གྲགས་པ་ཞུ་ཡ་གི་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་ལ་སོགས་པ་དེ་ཁ་ཤས་ཅིག་གིས་མཉམ་དུ་བསྒྱུར་བཞག་པ་དེ་འདྲ་ཅིག་ཡིན་པ་ཅིག་གསལ་ཡོད་པ་རེད། ད་འོ་ན་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་དེ་ག་འདྲ་ཞིག་རེད་ཞུས་པ་ཡིན་ན། ད་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་དེ་ཨ་ནི་སུང་རེན་ཙུང་གི་སྐབས་ལ་ཡ། རྒྱ་ནག་ལ་ཡ་ཨ་ནི་སུང་རྒྱལ་རབས་ཟེར་ཅིག་ད་དེ་འདྲ་གི་རྒྱལ་རབས་ཅིག་བྱུང་བ་རེད་པ། ཨ་ནི་དེའི་གི་རྒྱལ་པོ་རེན་ཙུང་ཁྲི་ལོ་དྲུག་པ། སྤྱི་ལོའི་དབང་དུ་བྱས་པ་ཡིན་ན་1046་གི་ལོ་ལ་ཡ་ཨ་ནི་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་དེ་རྒྱལ་ས་པེ་ལིའང་ལ་ཡ་ཕེབས་པ་དེ་འདྲ་ཅིག་ཆགས་བསྡད། ད་ཁོང་དངོས་གནས་བྱས་ན་ཡང་ཕ་ཡུལ་དེ་རྒྱ་གར་ཡུལ་དབུས་ནས་ཡིན་པ་བྱས། རྒྱ་གར་ཡུལ་དབུས་ཀྱི་སློབ་དཔོན་ཞིག་ཡིན་པ་བྱས། ཨ་ནི་ཕྱིས་སུ་1046་ལོ་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ལ་ཡ། རྒྱལ་ས་པེ་ལིའང་ཟེར་ཡ་དེ་ལ་ཡ་ཕེབས་པ་དེ་འདྲ་ཞིག་རེད་ཤག་ཁོང་ལ་ཡང་རྒྱ་ནག་གོང་མའི་གི་宣范大使ཟེར་ཡ་དེ་འདྲ་གི་ད་གོ་གནས་གནང་ཡོད་པ་འདུག་སེ་རེད་ཤག་ད་དེ་བོད་སྐད་ཐོག་ལ་ཡང་ཏག་ཏག་ཅིག་བསྒྱུར་བ་ཡིན་ནའི་དེ་ཅིག་གོ་རྒྱུ་རེ་ཞེ་དྲག་མིན། ད་གོ་རྒྱུ་དེ་ཡག་པོ་ཅིག་བསྒྱུར་ཤེས་མ་སོང་། ད་ག་ད་ག་རང་宣范大使ལབ་བཞག་ན་དགའ་ས་རེད། ད་ག་ན་ཁོང་གིས་སྐབས་དེ་དུས་ས་ནས་ང་རང་ཚོའི་ད་ལྟ་སློབ་དཔོན་ཞི་བ་ལྷས་མཛད་བཞག་པའི་བསླབ་བཏུས་ཡོད་རེད་པ། འོ་ད་བསླབ་བཏུས་དང་ད་ག་ནང་བཞིན་གྱི་མི་དགེ་བ་བཅུ་ཡི་ལས་ལམ་བསྟན་པའི་མདོ་ལ་སོགས་པ། ད་དེ་འདྲའི་གི་ཆོས་ཚན་ཁ་ཤས་ཅིག་བསྒྱུར་གནང་ཤག་དེའི་ནང་ནས་བླ་མ་50་པ་དེ་ཨ་ནི་ཁོང་གིས་བསྒྱུར་བཞག་པའི་གི་ད་ཆོས་ཚན་གཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོང་དང་འཇར་པན་ནས་ཕེབས་པའི་གི་བཙུན་པ་ཁྲང་ཞུན་ཟེར་ཁོ་གཉིས་ཨ་ནི་གྲོགས་པོ་སེམས་ཐག་ཉེ་པོ་ཡོད་པ་ད་དེ་འདྲ་ཡིན་པའི་གི་དེ་འདྲའི་གི་ལོ་རྒྱུས་ཡང་ཡོད་པ་རེད། གང་ལྟར་ཡང་རྒྱ་ནག་སྐད་ལ་ཡང་བསྒྱུར་བའི་གི་བླ་མ་50་པ་དེ་ཨ་ནི་སུང་རྒྱལ་རབས་སྐོར་བསྒྱུར་བ་བྱས། ང་ཚོ་བོད་པའི་གི་ཕལ་ཆེར་གཅིག་བྱས་ན་བོད་པའི་ད་ལྟ་ང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པ་དེ་ལས་བསྒྱུར་ལོ་ཆེན་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་ལས་ཏིས་རྒྱ་ནག་གི་འགྱུར་དེ་སྔ་མེད་འགྲོ་བསམ་བསམ་རུ་ཅིག་ཕལ་ཆེར་དེ་འདྲའི་རུ་ཅིག་ཡོད་རེད། འགྱུར་ཡག་དེ་ཡང་ལེགས་སྦྱར་གྱི་སྐད་ནས་ཚུར་ཐད་ཀར་རྒྱ་ནག་སྐད་དུ་བསྒྱུར་བཞག་པ་དེ་འདྲ་ཞིག་ཡིན་ས་རེད། ད་དེ་རྒྱ་ནག་སྐད་ལ་ཡང་རྒྱ་ནག་སྐད་ཀྱི་ཐོག་ལ་ཡང་བཞུགས་བསྡད་པའི་གི་བླ་མ་50་པའི་དཔེ་དེ་གི་ད་ལོ་རྒྱུས་མདོར་བསྡུས་ཞུས་པའི་འདུག་ཟིན་པ་བྱས། ད་དེ་ནས་ང་རང་ཚོ་བོད་སྐད་ཐོག་ལ་ཡང་བཞུགས་བསྡད་པའི་གི་བླ་མ་50་པ་ཞིག་ཡོད་རེད་པ། ད་དེ་ད་ང་རང་ཚོ་བོད་སྐད་ཐོག་ལ་ཡང་བསྟན་འགྱུར་པར་མ་འདྲ་མི་འདྲ་མང་ཁ་ཤས་ཤིག་ཡོད་རེད་པ། ད་དེའི་ནང་ལོགས་ནས་ཕྱིས་སུ་སྐད་གྲགས་ཆེ་ཤོས་རེད་པ་དེ་སྡེ་དགེ་བསྟན་འགྱུར་རེད། ད་སྡེ་དགེ་བསྟན་འགྱུར་གྱི་དབང་དུ་བྱས་པ་ཡིན་ན་བླ་མ་50་པ་དེ་ག་རེའི་ནང་ལ་ཡོད། པོ་ཏི་ག་རེའི་ནང་ལ་ཡོད་རེད་ཟེར་ན་རྒྱུད་ཚུ་པ། རྒྱུད་ཚ་ཞེ་པོ་ཚུལ་གྱི་ནང་ལ་ཡོད་རེད། ཆོས་ཚན་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་སྡེ་དགེ་བསྟན་འགྱུར་གྱི་ཆོས་ཚན་3721་པ། དེའི་ནང་ལོགས་ལ་བཞུགས་བསྡད་པ་ཅིག་མེད་འགྲོ་བསམ་བསམ་རུ་ཅིག་དེ་འདྲ་རེད་ཤག་ད་དེ་ནས་ང་རང་སྡེ་དགེ་བསྟན་འགྱུར་ནང་ལོགས་ལ་ཡ་བླ་མ་50་པའི་མཛད་པ་པོ་དེ་སུ་ཡིན་གསུངས་ཡོང་དུས་ཙང་ནས་ཨ་ནི་སློབ་དཔོན་རྟ་དབྱངས་ཡིན་པ་གསུངས་ཡོད་རེད། ད་བསྒྱུར་ཞུས་ཀྱི་མཁན་པོ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་ཞུ་ཡ་དེ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་ཅིང་ཞུས་ནས་ཨ་ནི་འཆད་ཉན་གྱི་གཏན་ལ་ཕབ་པ་ཡིན་ཞེས་ད་ཐུག་གསུངས་ཡོད་རེད། ད་དེ་ལ་ཡང་ཨ་ནི་ཕྱིས་སུ་ཆག་ལོའི་འགྱུར་ཅིག་ཡོད་པ་རེད། དེ་འདྲས་གསུངས་ཤག་ ད་ཆག་ལོ་དེ་ཆག་ལོ་རིན་ཆེན་ཆོས་རྒྱལ་ཡིན་དང་། ཨ་ནི་ཅིག་དེ་ཆག་ལོ་རིན་ཆེན་ཆོས་རྒྱལ་ཞུ་ཡ་ཅིག་དང་ཡང་གར་ས་ཆག་གར་གཞན་དག་འབྱོར། ག་ད་བྱས་ནས་ཆག་ལོའི་མཚན་ཅན་གཉིས་ཙམ་ཡོང་བསྡད་ཡོད་རེད། བྱས་ཙང་ཆག་ལོ་ག་རེའི་འགྱུར་ཡིན་ཞུ་ཤེས་ཀྱི་མི་འདུག་སྟེ། གང་ལྟར་ཡང་ཆག་ལོ་ཙཱ་བས་བསྒྱུར་བཞག་པའི་གི་ཡང་འགྱུར་གཞན་པ་ཅིག་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་གི་བླ་མ་50པའི་འགྲེལ་པ་ནང་ལོགས་ལ་ཡང་གསལ་བསྡད་ཡོད་རེད། བྱས་ཙང་བོད་ལ་ཡང་མ་མཐའ་ཡང་བླ་མ་50པ་དེ་ལ་འགྱུར་མི་འདྲ་གཉིས་ཡོད་པ་འདྲ། གཅིག་དེ་ད་གིན་ཞུས་བསྡད་ཡག་གི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་བྱས། ད་དེ་ནས་ཆག་ལོ་ཙཱ་བས་བསྒྱུར་བཞག་པའི་གི་འགྱུར་གཅིག་ཡོད་པ་ཡིན་པ་འདྲ། ཡིན་ནའི་དེ་དེང་སང་ང་རང་གིས་ནི་མཇལ་མ་སོང་། གཅིག་བྱས་ན་ད་དེང་སང་བཞུགས་བསྡད་ཡོད་ཀྱི་རེད་པ། ང་རང་གིས་མཇལ་མ་སོང་། ད་ད་ནང་བཞིན་གྱི་ང་ཚོ་བོད་སྐད་ནང་ལོགས་ལ་ཡ། ད་ལྟ་བླ་མ་50པའི་གི་ཁོ་རང་རྩ་ཚིག་ཁོ་རང་ཡོད་པ་ཙམ་དུ་མ་ཟད་པའི་གི་རྩ་ཚིག་དེའི་གི་འགྲེལ་པ་རྒྱ་འགྲེལ་ཅིག་ཡང་བཞུགས་བསྡད་ཡོད་རེད། དེ་རྒྱ་འགྲེལ་དེ་བསྒྱུར་མཁན་དེ་སུ་རེད་ཟེར་ན་འགོས་ལོ་ཙཱ་བ་འགོས་ལོ་གཞོན་ནུ་དཔལ་རེད། འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་བཞག་པའི་གི་བླ་མ་50པའི་རྒྱ་འགྲེལ་ཅིག་ཡོད་པ་རེད། རྒྱ་གར་གྱི་མཁས་པས་མཛད་བཞག་པའི་གི་འགྲེལ་པ་ཅིག་དེ་ལ་ཡ་དེའི་མཚན་ལ་ཡ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་བྱས་བྱས་མཚན་ལ་ཡ་འདུག་ཞུ་གི་ཡོད་རེད། ད་དེ་ཡང་ང་རང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་བཞུགས་བསྡད་ཡོད་པ་རེད། དཔེར་ན་སྡེ་དགེ་བསྟན་འགྱུར་རུ་ཆ་བཞག་པ་ཡིན་ན་བླ་མ་50པ་བྱས། དེའི་འོག་ད་ག་རང་ལ་ཡང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར་ཡ་དེ་ཡོད་རེད་པ། འདུག་སེ་རེད་ཤག་ད་དེའི་འགྲེལ་པ་དེ་སུས་མཛད་པ་རེད་ལབ་ཡིན་ན། ད་རྒྱ་གར་གྱི་མཁས་པ་ཅིག་མཛད་པ་རེད་ཅེས་ལབ་ཀྱི་ཡོད་རེད་པ། བྱས་ཙང་ད་རྒྱ་གར་གྱི་མཁས་པ་སུས་མཛད་པ་རེད་ལབ་ཡིན་ན། དེ་ལ་ཡང་ཨ་ནི་ཁ་ཤས་ཅིག་གིས་པཎྜི་ཏ་ནགས་ཀྱི་རིན་ཆེན་གྱིས་མཛད་པ་རེད་ཅེས་དེ་འདྲའི་ངོས་འཛིན་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་དེ་ཕལ་ཆེར་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན། དཀའ་འགྲེལ་ཁོ་རང་གི་མཛད་བྱང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་50པའི་དཀའ་འགྲེལ་འདི་ནི་རྫོགས་སོ། རྒྱ་གར་ཤར་ཕྱོགས་ཀྱི་མཁས་པ་ཆེན་པོ་དཔལ་ནགས་ཀྱི་རིན་ཆེན་གྱི་བཀའ་དྲིན་ལས་ལེགས་པར་སྦྱར་བའི་སྐད་ཀྱི་ཆ་ནས། སྐད་ཀྱི་ཆ་ཤས་རིག་པ། གཞོན་ནུ་དཔལ་གྱིས་དཔལ་ལྡན་བླ་མ་དམ་པའི་དབེན་གནས་ལྷ་ཁང་སྟེང་དུ་བསྒྱུར་བའོ་ཞེས་བྱས་གསུངས་ཡོད་རེད། དེ་ལ་ཡང་བལྟས་པ་ཡིན་ན། ད་ལྟ་བླ་མ་50པའི་དཀའ་འགྲེལ་དེ། བསྒྱུར་བ་པོ། འདི་གི་ད་འདིའི་ཚིག་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གིན་གོང་དུ་ཞུ་ཡག་ཚིག་འདི་གི། འགོས་ལོ་གཞོན་ནུ་དཔལ་ཁོ་རང་པཎ་ཆེན་ནགས་ཀྱི་རིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ལེགས་སྦྱར་ཏོག་ཙམ་ཤེས་སོང་ཞེས་བྱས་གསུངས་པ་མ་གཏོགས་པའི་གི་འགྲེལ་པ་འདི་ཨ་ནི་པཎྜི་ཏ་ནགས་ཀྱི་རིན་ཆེན་གྱིས་མཛད་པ་ཡིན་ཞེས་བྱས་གསུངས་ཡོད་མ་རེད། ད་ནང་བཞིན་གྱི་ཞྭ་དམར་སྤྱན་སྔ་ཆོས་གྲགས་ཀྱིས་མཛད་བཞག་པའི་གི་འགོས་ལོ་གཞོན་ནུ་དཔལ་གྱི་རྣམ་ཐར་ཅིག་ཡོད་རེད། ཞྭ་དམར་སྤྱན་སྔ་ཆོས་གྲགས་དེ་ཞྭ་དམར་བཞི་པ་རེད་པ། ཞྭ་དམར་སྐུ་ཕྲེང་བཞི་པ་རེད། ཞྭ་དམར་སྐུ་ཕྲེང་བཞི་པ་ཁོ་རང་འགོས་ལོ་གཞོན་ནུ་དཔལ་གྱི་དངོས་སློབ་རེད། བྱས་ཙང་ཁོང་གིས་མཛད་བཞག་པའི་གི་འགོས་ལོའི་རྣམ་ཐར་ཡོན་ཏན་རིན་པོ་ཆེ་མཆོག་ཏུ་རྒྱས་པའི་ལྗོན་པ་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་རེད། དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་བསྙེན་བཀུར་བའི་དཀའ་འགྲེལ་མཛད་བྱང་མེད་པ་བྱས་བྱས་དེ་འདྲ་གསུངས་འདུག་བ། བྱས་ཙང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་ལ་མཛད་བྱང་ཡོད་མ་རེད། མཛད་པ་པོ་སུ་ཡིན་གསལ་པོ་ཡོད་མ་རེད་བྱས་བྱས་གསུངས་འདུག་བ། དེའི་རྒྱུ་མཚན་ལ་བལྟས་པ་ཡིན་ན། ད་ལྟ་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་བཞག་པའི་གི་ད་ལྟ་ག་རེ་ཟེར་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་མཛད་པ་པོ་སུས་མཛད་པ་དེ་གསལ་པོ་མེད་པ་འདྲ། ད་དེ་ལྟར་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཡོད་རེད་པ། བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེའི་ནང་ལོགས་ལ་ཡང་རྩ་ཚིག་ཏོག་ཙམ་ཏོག་ཙམ་ཐོན་གྱི་ཡོད་རེད། དེའི་རྩ་ཚིག་དེ་ཡང་རིན་ཆེན་བཟང་པོའི་གིས་བསྒྱུར་གནང་བཞག་པའི་གི་རྩ་ཚིག་དེ་དང་ཏོག་ཏོག་ཙམ་མི་འདྲ་ཡོང་བསྡད་འདུག་དེ་ནས་དེ་ཡང་ཁོ་རྩ་ཚིག་དེ་སྤྱིར་བཏང་ད་ལྟ་ལེགས་སྦྱར་གྱི་རྒྱ་དཔེ་མི་འདྲ་ཕལ་ཆེར་གཉིས་ཙམ་ཞིག་ཡོད་པ་འདྲ། དེའི་སྐོར་སང་ཉིན་རྗེས་ལ་ཞུ་ཆོག་འདུག་གང་ལྟར་ལེགས་སྦྱར་གྱི་རྒྱ་དཔེ་མི་འདྲ་གཉིས་ཡོད་པ་དེའི་ནང་ཡང་རྩ་ཚིག་དེ་ཏོག་ཏོག་ཙམ་མི་འདྲ་ཡོད་པ་བྱས། ད་ནང་བཞིན་ལོ་ཙཱ་བ་རིན་ཆེན་བཟང་པོའི་དེ་དང་ཡང་ཅིག་མཐུན་མ་མཐུན་རུང་ཁ་ཤས་ཡོང་བསྡད་འདུག་གང་ལྟར་ཡང་ད་ལྟ་རྒྱ་འགྲེལ་དེ། འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་བཞག་པའི་རྒྱ་འགྲེལ་དེ། རྗེ་ཙོང་ཁ་པ་དང་། རྗེ་ཙོང་ཁ་པའི་གི་བླ་མ་50པའི་གི་འགྲེལ་པ་བརྩམས་གནང་པའི་སྐབས་ལ་ཡང་ཕལ་ཆེར་རྒྱ་འགྲེལ་དེ་གཟིགས་ཡོད་ས་མ་རེད། དེ་གཟིགས་མེད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པའི་ནང་ལོགས་ལ་ཡང་གཟིགས་པ་ཡིན་ན་གསལ་པོ་ཡོད་རེད། ད་ནང་བཞིན་ཚར་ཆེན་བློ་གསལ་རྒྱ་མཚོ་གི་ཨ་ནི་དེ་ཡོད་རེད་ག་ས། མཛད་བཞག་པའི་གི་ བླ་མ་50་པའི་འགྲེལ་པ་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་དེ་བླ་མ་50་པ་ལ་རྒྱ་འགྲེལ་འདི་འདྲ་ཅིག་ཡོད་པ་དེ་ཕལ་ཆེར་གཟིགས་མེད་པ་འདྲ། སྤྱིར་བཏང་གི་རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་59། སྤྱི་ལོའི་དབང་དུ་བྱས་པ་ཡིན་ན་1415འི་ལོ་ལ་ཡ། 15འི་ལོ་གི་སྟོན་ཁ་དེ་ལ་ཡ། དབང་གྲགས་པ་རྒྱལ་མཚན་གྱིས་ཨ་ནི་རྗེ་ཙོང་ཁ་དཔོན་སློབ་200་ཙམ་ཨ་ནི་འོན་གྱི་བཀྲ་ཤིས་རྡོ་ཁ་ལ་ཡ་གདན་དྲངས་ནས་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་འགོས་ལོ་གཞོན་ནུ་དཔལ་གྱིས་ཐོག་མར་རྗེ་ཙོང་ཁ་པ་ཕལ་ཆེར་མཇལ་བའི་སྐབས་དེ་དུས་ཙ་ནས་ཐོག་མར་མཇལ་གནང་ཡིན་པ་འདྲ། དེ་དུས་ཙ་ནས་འགོས་ལོ་གཞོན་ནུ་དཔལ་གྱིས་རྗེ་རིན་པོ་ཆེའི་སྐུ་མདུན་ནས་ཆོས་མང་པོ་གསན་གནང་ཞིང་། ད་དེའི་གྲས་ནས་ཨ་ནི་བླ་མ་50་པ་དང་རྩ་ལྟུང་གི་རྣམ་བཤད། བླ་མ་50་པ་རྗེ་རིན་པོ་ཆེ་ཁོ་རང་གིས་མཛད་བཞག་པའི་ཕལ་ཆེར་བླ་མ་50་པའི་རྣམ་བཤད་དེ་ཡིན་ས་རེད། ཨ་ནི་རྩ་ལྟུང་གི་རྣམ་བཤད་དེ་ཚོ་གསན་པ་ཡིན། དེ་འདྲ་གསུངས་བཞག་དེ་རྗེ་ཙོང་ཁ་པ་ཆེན་པོས་ཁོང་གི་སྐུ་མདུན་ནས་ཨ་ནི་ཁོང་གིས་གསན་པ་ཙམ་དུ་མ་ཟད་པའི་ཨ་ནི་ཕྱིས་སུ་གཞན་ལ་ཡིན་ན་ཡང་འཆད་ཉན་ཐེངས་ཁ་ཤས་གནང་ཡོད་པ་དེ་ཞྭ་དམར་15་བྱེ་བྲག་གིས་མཛད་བཞག་པའི་གི་འགོས་ལོའི་གི་རྣམ་ཐར་ནང་ལོགས་ལ་ཡང་གསལ་པོ་ཡོད་བསྡད་པ་ཡིན་པ་རེད། དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་འགོས་ལོ་གཞོན་ནུ་དཔལ་གྱི་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་རྗེ་ཙོང་ཁ་པའི་སྐུ་མདུན་ནས་བླ་མ་50་པ་གསན་ཚར་བའི་རྗེས་ལ་ཡང་ཨ་ནི་བསྒྱུར་གནང་བཞག་པ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ད་དེ་འདྲས་ཀྱི་ད་དོགས་པ་འདྲ་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ད་དེ་ནས་བོད་ལ་ཡང་བླ་མ་50་པའི་གི་འགྲེལ་པ་ཅིག་གྲགས་ཆེ་བ་རུ་ག་རེ་ག་རེ་ཡོད་རེད་ཅེས་བཤད་པ་ཡིན་ན། ད་སྤྱིར་བཏང་ངས་དེ་རིང་ལམ་སང་དེ་ཚང་མ་ལོ་མ་ཐོ་རུ་བརྒྱབ་ཐུབ་མ་སོང་། དེ་ཡིན་ན་ཡང་ད་བླ་མ་50་པའི་གི་བོད་འགྲེལ་གྱི་ནང་ལོགས་ནས་ད་སྔ་ཤོས་འདྲ་པོ་གཅིག་དེ་རྗེ་བཙུན་གོང་མ་རྣམ་ལྔའི་གི་གྲས་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་གི་བླ་མ་བསྟེན་པའི་ཐབས་ཤོ་ལོ་ཀ་50་པའི་གསལ་བྱེད་ཟེར་ཡག་ཅིག་ཡོད་པ་རེད། དེ་རྙིང་ཤོས་ཅིག་ད་ལྟ་ཡོད་པའི་ནང་ལོགས་ནས་རྙིང་ཤོས་ཅིག་མེད་འགྲོ་བསམ་བསམ་འདྲ་པོ་ཅིག་འདུག་ད་ག་ནང་བཞིན་གྱི་འགྲོ་མགོན་ཆོས་འཕགས་ཀྱིས་མཛད་བཞག་པའི་གི་བླ་མ་50་པའི་བསྡུས་དོན་ཟེར་ཡག་ཅིག་དེ་ཚོ་ཅིག་ཡོད་བསྡད་པ་རེད་ཤག་དེ་ཡང་རྙིང་ཤོས་གྲས་ཡིན་པ་འདྲ། རྙིང་ཤོས་གྲས་ཅིག་ཡིན་པ་འདྲ། ད་དེ་ནས་སྒྲ་སྒྱུར་མར་པ་ལོ་ཙཱ་བའི་གི་དངོས་སློབ་རྔོག་ཆོས་སྐུ་རྡོ་རྗེ་གི་སྲས་རྔོག་ཞལ་ཐང་རྡོ་རྗེ་ཡོད་རེད་པ། ཁོང་གིས་མཛད་བཞག་པའི་གི་བླ་མ་50་པའི་འགྲེལ་པ་ཅིག་ཡོད་རེད་ཅེས་གསུངས་འདུག་སྟེ། ད་ལྟ་བར་དུ་ང་རང་མཇལ་མ་སོང་། ད་དེ་ནས་ཨ་ནི་བོད་ལ་ཡ་བླ་མ་50་པའི་གི་འགྲེལ་པ་སྐད་གྲགས་ཅན་གཅིག་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་གི་བླ་མ་50་པའི་རྣམ་བཤད་སློབ་མའི་རེ་བ་ཀུན་སྐོང་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་དེའི་རྗེས་སུ་བྱོན་པའི་བླ་མའི་ནང་ལོགས་ནས་ད་དཔེར་ན་ཀམ་ཚང་ཕྱོགས་ལ་ཆ་བཞག་པ་ཡིན་ན་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་མཛད་བཞག་པའི་གི་བླ་མ་50་པའི་གི་མཆིམས་ཕུ་ཟེར་ཡ་ཅིག་བླ་མ་50་པའི་མཆན་འགྲེལ་ཅིག་ཡོད་བསྡད་པ་རེད་ཤག་ད་ནང་བཞིན་གྱི་ཚར་ཆེན་བློ་གསལ་རྒྱ་མཚོ་ད་ས་སྐྱ་པའི་གི་ས་ངོར་ཚར་གསུམ་ཟེར་ཡ་དེའི་ནང་ལོགས་ནས་ད་ཚར་པའི་གི་ད་ག་རེ་ཞུ་ཡ། ད་སྲོལ་གཏོད་མཁན་ཟེར་ན་འགྲིག་གི་ཡོད་རེད། ད་གང་ལྟར་བྱས་ནས་ཚར་ཆེན་བློ་གསལ་རྒྱ་མཚོས་མཛད་བཞག་པའི་གི་བླ་མ་50་པའི་འགྲེལ་པ་དངོས་གྲུབ་རིན་པོ་ཆེའི་སྒོ་འབྱེད་ཞུ་ཡ་ཅིག་འདུག་སེ་ཡོད་བསྡད་པ་རེད། ད་ནང་བཞིན་ད་ལྟ་ང་ཚོའི་གྲུབ་ཐོབ་གླིང་རྗེ་རས་པའི་གི་མཛད་བཞག་པའི་གི་བླ་མ་50་པའི་འགྲེལ་པ་ཞིག་ཡོད་རེད་དེ་འདྲ་གསུངས་ཤག་ད་ཡིན་ན་དེ་ད་ལྟ་བར་མཇལ་མ་སོང་། ད་དེ་མ་ཡིན་པའི་འགྲེལ་པ་ཅིག་མང་པོ་ཞིག་འདུག་འགྲེལ་པ་ད་མང་ཆེ་དེ་དགེ་ལུགས་ཕྱོགས་ལ་མང་རོགས་ཅིག་ཡོད་པའི་བཟོ་ཞིག་འདི་ཞིག་རེད། རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་འགྲེལ་པ་བླ་མ་50་པའི་འགྲེལ་པ་མང་ང་ཡོད་པའི་བཟོ་ཞིག་འདི་ཞིག་རེད་ཤག་ཨོ་ད་འདུག་སེ་རེད།